དེ་ནས་ད་ད་ལྟ་ཉམས་པ་སླར་གསོ་ནང་མི་1865་ཙམ་འདུག་བ། ད་ངོ་མ་དང་པོ་འགོ་བཙུགས་དུས་2000་ཙམ་ཙམ་འདུག་བསམ་བྱུང་རེད་བ། ནས་ད་ད་ལྟའི་ཆ་ནས་མི་མང་དཀར་པོ་ཅིག་ཕྱིར་འཐེན་བྱས་ཚར་བ་འདྲ། ད་དེ་ཁ་ལོར་ཚོགས་པ་དེ་སྟངས་འཛིན་ཡག་པོ་མེད་པ་དང་། ཨ་ནི་དམིགས་ཡུལ་གཞིར་བཟུང་གི་ཚོགས་པའི་བགྲོ་གླེང་རེད། ཚོགས་པའི་ནང་གི་ལས་ཀ་བྱེད་སྟངས་ཡོང་གི་མེད་ཙང་ཡང་ཁ་ཤས་ཅིག་ཕྱིར་འཐེན་བྱས་མེད་འགྲོ་རེད་པ། ནས་ད་ང་ཚོ་དེ་མིན་ན་ཡང་ཅིག་ད་ལྟའི་ད་ཁྲིམས་དཔོན་བཙུན་མ་རྣམ་པ་གིས་མུ་མཐུད་ནས་ལས་ཀ་བྱེད། ཨ་ནི་དེའི་འོག་ལ་ད་ཚང་མས་ར་ལངས་ཆ་ལངས་ཀྱི་དམ་འབུལ་ཞུས། ད་ག་ན་མི་འདི་ཡ་གི་ལ་གཞུང་འདྲ་བོ་ཅིག་བཙུགས་བཞག་པ་རེད་པ། ད་སེམས་ཤུགས་འདྲ་མ་ཟེར་ན་ཆག་བྱས་ད། འདི་ཚང་མ་འདུག་ད་ཞེ་ས་མ་ཞུ་ན་གང་རྒྱལ་བ་རིན་པོ་ཆེ་ནས་ཞལ་བཞེས་ཐོབ་བྱས་ཉེ་ཆར་འདུག་སྲིད་སྐྱོང་རྒྱལ་ཁ་དང་ཁྲིམས་དཔོན་རྒྱལ་ཁ་དང་ད་ཚང་མ་བྱས་པ་རེད་པ། ད་མར་རྡོ་ལ་གཞུས་ན་མར་གྱོང་ར་རྡོ་མར་ལ་གཞུས་ནས་མར་གྱོང་ར་བསམ་བྱས་ནས། ད་སོ་སོ་སོ་བསམ་བློ་འདྲ་བོ་མ་སོང་ན་མཐོང་ཡིན་ན་རེད། སེམས་ཤུགས་འདྲ་བོ་མ་སོང་ན་ཆག་ཡིན་ན་རེད། ད་གང་འཚམ་ཅིག་མར་ཐོན་ཚར་འདུག་བ། བྱས་ཙང་གི་ད་ང་ཚོའི་ད་ལྟའི་དེ་ཡོད་བསྡད་པ་དེ་ད་དུང་ཅིག་ཕན་ཐོགས་ལ་མ་ཐོགས་ལ་གནས་ཚུལ་ཡིན་ན་མིན་ལ། ཅིག་ཉམས་པ་སླར་གསོ་བྱེད་ཀྱི་ཚོགས་པ་ཅིག་དང་ཀུན་སློང་ཅིག་ཡོད་ན། ཉམས་པ་སླར་གསོ་དང་འབྲེལ་བའི་བཀའ་མོལ་ཅིག་དང་བགྲོ་གླེང་ཅིག་གནང་དགོས་ཀྱི་རེད་མ་གཏོགས། ཡོད་ཚད་ཚང་མ་འདི་ནང་སྐྱོབ་བསྡད་པ་ཡིན་ན་དེ་ཉམས་པ་སླར་གསོ་བྱེད་ཀྱི་ཡོད་མ་རེད། ཉམས་པ་དེ་ད་དུང་མར་ཉམས་བཅུག་ཡོད་རེད། བྱས་ཙང་གི་དེ་བགྲོ་གླེང་བྱེད་དུས་གཟབ་གཟབ་སིག་སིག་གནང་རོགས་བ། ཐུགས་འགན་གཙོ་བོ་བཞེས་བྱས། ངའི་བཀའ་མོལ་འདི་དེ་ནང་བཤད་པ་ཡིན་ན་ཉམས་པ་སླར་གསོའི་ནང་མི་ག་ཚད་ལ་ཕན་ཐོགས་ས་རེད། ཨ་ནི་ད་ནང་བཞིན་གང་གི་ལས་འགུལ་སྤེལ་མཁན་དེ་ཚོ་ལ་ཡང་ངས་གནས་ཚུལ་མཁོ་སྒྲུབ་འདྲ་བོ་ག་རེ་བྱེད་ཐུབ་ཀྱི་འདུག་རེད་པ། དེ་བཅས་མེད་པར་ར་ལངས་ཆ་ལངས་ཉི་མ་རྟག་པར་རེ་བཞིན་སྡུག་ཤི་བརྒྱབ་བསྡད་ན་ཆོག་ས་གང་ཡང་ཡོད་མ་རེད། དཔེ་བཤད་ན་ད་དར་ནག་ཚོགས་པ་ལབ་ཡོད་ནའི་རེད། ད་ལྟའི་རྩ་དོན་གླིང་ལབ་ཡོད་ནི་རེད། དེ་ཚོ་མགོ་བདེ་མཁན་མགོ་གཞུག་གུ་བདེ་མཁན་གཞུག་གུ་བདེ་བྱས། མགོ་ནས་མར་ཁོ་རང་ཚོ་ཡིན་ན་གནས་ཚུལ་ཆ་ཚང་རག་གི་ཡོད་རེད། སྐུ་སྒེར་ནས་ལས་ཀ་ག་རེ་བྱེད་ཀྱི་ཡོད་མེད། བཀའ་ཤག་ནས་ག་རེ་བྱེད་ཀྱི་ཡོད་མེད། སྤྱི་འཐུས་ནས་ག་རེ་བྱེད་ཀྱི་ཡོད་མེད། ཨ་ནི་ས་གནས་ས་གནས་སོ་སོ་ལ་ག་རེ་བྱུང་གི་ཡོད་མེད་དེ་ཚོ་ཚང་མ་ཕར་མཁོ་སྒྲུབ་བྱས་ནས་ཕར་སྤྲད་མཁན་ཡོད་རེད། ཨ་ནི་ཁོ་རང་ཚོའི་ནང་ལོགས་ནས་དེ་མཁོ་སྒྲུབ་མི་འདི་གིས་བྱས་སོང་ལབ་ཀྱི་ཡོད་མ་རེད་དེ། དེ་གཞི་བཟུང་བྱས་ནས་ལས་ཀ་བྱེད་ཀྱི་ཡོད་རེད། རེད་བ། ཨ་ནི་ཁོ་ཨོར་ཌི་ནེ་ཤན་ལབ་ཀྱི་རེད་བ། ཕ་གི་ལ་ཚོགས་པ་བཙུགས་བྱས་ཟིང་ལངས་བསྡད་མཁན་གཅིག་བྱས། ཡ་གི་ལ་ལྐོག་ལྐོག་ཟིང་ཟིང་ད་གཙོ་བོ་ས་བ་དར་ཐག་གི་ལས་བྱེད་དང་དེའི་གི་འབྲེལ་ཡོད་རྣམ་པས། ཁྱོད་རང་ཚོ་གི་ལས་འགུལ་འདི་འདྲ་ཅིག་སྤེལ་ཤོག་ད། ཡ་གི་རྡ་རམ་ས་ལ་གནས་སྟངས་འདི་འདྲ་ཅིག་བྱུང་གི་འདུག་དེ་གཉིས་ཐོ་ཐུག་ས་རེད་ལབ་འགྲོ། ད་ལྟ་ཡང་འདི་འདྲ་ཅིག་ཤེས་ཀྱི་འདུག་བྱས་ཙང་ཁྱོད་རང་ཚོ་འདི་མ་བྱེད་ན་ཡག་པོ་འདུག་ལབ་ནས་ད་ཁོ་ཚོ་ལ་རྦད་ཁོ་རང་བྷི་རེག་ལབ་མ་སོང་ན་ཚང་མ་དེ་བྱེད་དགོས་ཀོན་ཊོལ་རེད་བ། ཨ་ནི་ཁོ་ཚོ་འབྲེལ་བ་ཀོ་ནེག་ཊེཌ་ལིང་དེ་ཆ་ཚང་ཡོད་རེད་ཡ་གི། བཀའ་ཤག་ནང་ལ་ཡིན་ན་རེད། སྤྱི་འཐུས་ནང་ལ་ཡིན་ན་རེད། དགའ་ལྡན་ཕོ་བྲང་ཡིན་ན་རེད། ད་དེ་ག་བ་གཏུགས་ད་ས་འོག་དར་ཐག་དེ་དཔེ་མི་སྲིད་རིང་པོ་ཡིན་པ་དེ་ད་ང་རང་ཚོ་གི་རྡ་རམ་ས་ལ་རྒྱུན་རིང་ཤོས་བཞུགས་མཁན་ཕྱག་ལས་རྒྱུན་རིང་པོ་གནང་མཁན་སྤྱི་འཐུས་པད་མ་འབྱུང་གནས་ལགས་ཀྱིས་མང་པོ་ཅིག་གསུངས་ཡོད་རེད་བ། ད་འདི་ཁོ་རང་ནི་ང་ཚོ་ལ་རྡོག་རྡོག་འདྲ་བོ་མ་ཟད་རྙེད་ཚར་ད། ལས་ཀ་དེ་ལྐོག་ལྐོག་ཟིང་ཟིང་ནས་མང་པོ་ཅིག་བྱེད་ཀྱི་ཡོད་པ། བྱས་ཙང་གི་ད་ལྟའི་ད་ངོ་མ་ད་ལྟའི་སྐུ་ངོ་སྤེན་པ་ཚེ་རིང་ལགས་ཨ་རིའི་དོན་གཅོད་ནས་མར་འཕོ་འགྱུར་བཏང་པའི་སྐབས་སུ་ཁོང་ཚོ་ལས་འགུལ་དེ་ཅིག་སྤེལ་བྱས་ད་ལྟ་འདུག་སེ་བྱེད་ཡོང་དུས་མཐའ་མ་བློ་བཟང་སེང་གེ་ལ་ཛི་རོ་བར་དུ་སྐྱེས་སོང་བ། ཁ་ནས་ཁོང་ཚོ་ག་རེ་ཡོད་ལ་ཀོ་ཨོར་ཌི་ནེ་ཤན་དེ་ཞེ་པོ་ཅིག་ཡོད་རེད། རེད་བ། སྒང་ནས་མར་ལན་སྐྱེལ་མ་གི་འོག་ནས་ལས་འགུལ་སྤེལ་བྱས་དེ་ཁོ་རང་ཚོ་གི་འབྲེལ་བ་དེ་ཞེ་པོ་ཅིག་བྱེད་ཐུབ་ཀྱི་ཡོད་ཙང་། དེ་གི་ཁ་རང་ཁོ་རང་ཚོའི་ལས་ཀ་དེ་ག་རེ་བྱས་པ་ཡིན་ན་འབྲས་བུ་སྨིན་གྱི་ཡོད་རེད། ཚགས་ཚུད་པོ་ཡོང་གི་ཡོད་རེད། དོན་དག་འགྲུབ་ཀྱི་ཡོད་རེད། རེད་བ། ད་ག་ནང་བཞིན་ཁྲིམས་དཔོན་བཙུན་མ་རྣམ་པ་དང་འབྲེལ་བ་བྱས་ཡོང་དུས། ཁོང་ཚོ་མར་གྲོས་ཚོགས་ནང་ལོགས་ནས་ཚང་མས་དངོས་གནས་དངོས་ཡོད་གནས་ཚུལ་དང་ཞིབ་འཇུག་བྱས། དངོས་ཡོད་གནས་ཚུལ་འགྲེལ་བཤད་རྒྱབ་བྱས་རེད་བ། ཕྱིར་འབུད་བཏང་པ་རེད། ནི་ད་མར་ཕྱི་ལོགས་ཅིག་སླེབས་ཚར་དུས་དེ་ནི་ས་འོག་དར་ཐག་གི་ཐག་པ་ཅིག་བཀྲམ་བྱས་བསྡམས་ཡོང་དུས་དེ་ནི་གཙང་མ་ཅིག་བཟོས་བྱས་རེད་བ། སྐུ་ཟམ་གདོང་རིན་པོ་ཆེ་མར་ཕེབས་བྱས། ཨ་ནི་མ་གི་འོག་ནས་ཡར་ཁྲིམས་དཔོན་རྣམ་པ་ཡར་བཙན་འཛུལ་བྱས་བྱས། ད་བཙན་པོ་དབང་ཡོད་རང་བཏང་བྱས་འདུག་བྱས་བཞག་དུས་དེ་ནི་ང་ཚོ་ཅི་གང་བྱས་རག་མ་སོང་བ། དྲང་མོ་བཤད་ན། སྤྱི་འཐུས་རྣམ་པ་གིས་བྱས་རག་ཡོད་མ་རེད། དེའི་སྐབས་སུ་སྲིད་སྐྱོང་གི་ལས་ཁུངས་ཀྱིས་གང་བྱས་རག་ཡོད་མ་རེད། ད་ག་ནང་བཞིན་ཉམས་པ་སླར་གསོ་ཡིན་ལབ་བསྡད་མཁན་ད་དྲ་ཐོག་ནས་ང་ཡིན་ཁོ་ཡིན་ལབ་ནས་བཤད་བསྡད་མཁན་དངོས་གནས་རྫིག་རེ་རྫིག་རྫིག་གིས་གང་སྐུ་བྱེད་ནུས་པ་ཐོན་ཡོད་མ་རེད་ད་ང་ཚོ། ཁབ་རྩེ་མོ་ཙམ་ནུས་པ་ཐོན་མ་སོང་བ། དྲང་མོ་བཤད་ན་ད་ག་རང་འགྲོ་སོང་བ། ཁོ་རང་ཚོའི་འདོད་པ་ཤི་སོང་བྱས་ནས། ད་ག་ནང་བཞིན་སྤྱི་འཐུས་གྲོས་ཚོགས་ཁོ་རང་ཚོ་འདོད་པ་ཞིག་སོང་ཚོགས་ཡོད་རེད། ཁྲིམས་དཔོན་རྣམ་པ་འདོད་པ་ཞིག་སོང་ཡར་སླེབས་ཐུབ་ཡོད་རེད། སླེབས་པ་མ་ཟད་ད་རྒྱལ་བ་རིན་པོ་ཆེའི་མཚན་གནས་བེད་སྤྱོད་བཏང་བྱས་ཁ་སང་མཇལ་ཁ་བཏང་པ་རེད་པ། དངོས་གནས་བཤད་ན་ད་དྭགས་པོ་བསོད་ནམས་ནོར་བུ་རྒྱལ་བ་རིན་པོ་ཆེ་མཇལ་མ་མྱོང་མཁན་མི་ཅིག་མ་རེད། ད་མཇལ་ནས་མི་དེ་ཅིག་ཆགས་ཡ་ཡོད་ན་བསོད་ནམས་བསགས་ཡ་ཡོད་ན་རེད། མི་ཡག་པོ་ཆགས་ཡ་ཡོད་ན་རེད། ད་དེ་ཚོ་ལས་ལྷག་པ་ཅིག་མཇལ་ཁ་མང་རག་ཡོད་མ་རེད་ད། རེད་བ། ད་མཉམ་འགྲོ་མཉམ་འདུག་གི་ཕྱག་ལས་མང་པོ་གནང་ཚར་བ་རེད། ད་ན་ཚ་དེའི་སྐད་ལ་འཚང་ཁ་བརྒྱབ་བྱས་མཇལ་ཁ་ཕྱིན་པ་རེད་བ། ད་ག་ནང་བཞིན་སྤེན་པ་ཚེ་རིང་ལགས་འདུག་སེ་མཇལ་ཁ་བཏང་པ་རེད་བ། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ལགས་ཏོག་དབྱིབས་ནད་གཞི་སླེབས་ནས་ཕྱིན་ནས་མཇལ་ཁ་ཁྱོན་ནས་འགྲོ་ཡོད་མེད་ཡོད་པའི་གནས་ཚུལ་ཁེལ་ཡོད་མ་རེད་ད། རེད་བ། ཡིན་ནའི་ད་སྤེན་པ་ཚེ་རིང་ལགས་དང་དྭགས་པོ་བསོད་ནམས་ནོར་བུ་ལ་མཇལ་ཁ་འགྲོ་ཡོད་རེད་བ། བྱས་ཙང་གི་ཁོ་རང་ཚོ་གི་ལིང་དེ་རེད་བ། Interconnected ག་བ་ག་ས་ལ་ཡོད་རེད་ད། ས་འོག་དར་ཐག་གི་ལས་བྱེད་ཀྱི་འབྲེལ་བ་དེ་ཡོད་ཙང་ཁོ་རང་ཚོ་གི་ཇུས་གཏོད་མཁན་དེ་ཕྱོགས་གཅིག་ལ་བྱས། ལས་ཀ་བྱེད་མཁན་དེ་ཕྱོགས་གཅིག་ལ་ཡོད་ཙང་ཁོ་ཚོའི་ལས་དོན་ཆ་ཚང་དེ་འགྲུབ་ཀྱི་ཡོད་རེད། རེད་བ། ད་ཚུར་ཟེར་ལ་ང་རང་ཚོ་ཉམས་པ་སླར་གསོ་ཡིན་ལབ་བསྡད་མཁན་དེ་ཚོ་གིས་ད་ལས་ཀ་ག་རེ་བྱས་པ་དེ་ནག་ཁུང་ནང་ལ་མདའ་བརྒྱབ་པ་འདྲ་པོ་ཞིག་རེད་ཤག་ང་རང་དེ་འདྲ་ཚོར་གྱི་ཡོད། མཚམས་མཚམས་ནས་ང་ཚོའི་ལས་འགུལ་སྤེལ་བསྡད་ཡ་དེ་ཡ་གི་ལ་གོ་གི་ཡོད་ན་མེད་ན། ཡང་ཅིག་ང་ཚོའི་ལས་འགུལ་དེ་ས་ནས་སྤེལ་བྱས་ནས་ཡ་གི་གནམ་ལ་དེ་ཅིག་བཀོད་སྒྲིག་བྱེད་མཁན་ཅིག་ཡོད་ན་མེད་ན་རེད་བ། གཞན་ང་ཚོའི་ཅིག་ས་ལ་ཞིང་ཁ་གཅིག་པུ་བཏབ་ནས་འགྲིག་གི་མ་རེད་བ། ཞིང་ཁ་ཡག་པོ་རྨོ་ཡག་པོ་བཏབ་སྟེ་གནམ་ནས་མར་ཆར་པ་ཅིག་མ་བབས་ན་ཞིང་ཁ་སྐམ་འགྲོ་གི་རེད་བ། བྱས་ཙང་གི་ས་ལ་ཡག་པོ་བཏབ་གནམ་ནས་ཆར་པ་བབས་དགོས་ད་ང་ཚོ་ལ་རེད་བ། ཡ་གི་མཛད་གཙོ་རྣམ་པའི་ནང་ལོགས་ནས་ཁྱེད་རང་ཚོ་ལས་འགུལ་འདི་བྱས་ན་འགྲིག་གི་འདུག་འདི་ཕན་ཞིག་ཐོགས་ཀྱི་འདུག་ད་མཛད་གཙོ་རྣམ་པ་ཚང་མ་རྦད་དེ་ས་འོག་དར་ཐག་དང་ཉམས་ཚ་སྐྱོ་ཡིན་གྱི་མ་རེད་པ། མི་མ་རུང་བ་སྡུག་ཅག་ཁོག་ཆུང་ཁོག་ནག་དེ་འདྲ་ཡིན་གྱི་མ་རེད་པ། ཡང་ཁོ་རང་ཚོ་གིས་ཨོ་ཁྱེད་རང་ཚོ་དེ་འདྲ་དེ་འདྲ་བྱས་ཤིག་ད་འདི་ཡག་པོ་འདུག་ལས་འགྲོ། ཨོ་ཁྱེད་རང་ཚོ་གིས་ད་ལྟ་འདི་འདྲ་ཞིག་བྱེད་དགོས་ས་རེད། དེ་འདྲ་ལས་འགུལ་ཞིག་སྤེལ་ཤག་འདུག་ལས་ངན་ཚོ་རེད། ད་ང་ཚོ་ལ་ཡོད་རེད་པས། ང་ལ་ནི་དངོས་གནས་མེད། དམ་ཚར་ངོ་ཤེས་པ་གཅིག་ཀྱང་མེད། ང་རང་སྔོན་མ་ནས་བཤད་བསྡད་ཀྱི་ཡོད། མི་ལྔ་ཡི་སྐུ་གང་བསྡད་མྱོང་ཡོད་དེ་འདྲ་མེད། ཐོབ་གོ་གནས་གང་ཡང་ཡོད་རྒྱུ་དེ་འདྲ་མེད། ཅིག་དུ་བ་ནས་ཅིག་འབྲེལ་བ་ཡོད་དེ་རྒྱུ་མི་འབྲེལ་བ་བཟང་པོ་དེ་འདྲ་ཡང་ཅིག་ཁ་ཤས་ཀྱི་རྒྱུ་དཔལ་འབྱོར་ཆེན་པོ་ཡོད་ན་ཡང་གཞུང་ཞབས་མང་པོ་ཅིག་འབྲེལ་བ་ཉར་གྱི་འདུག་བ། དེ་འདྲའི་ཁྱད་མེད། ཅིག་གང་ཡང་མེད་དྲང་པོ་བཤད་ན་རེད་བ། ད་དང་པོ་སྐྱེས་དུས་ཁེར་རྐྱང་སྐྱེས་པ་ནང་བཞིན་ད་ལྟ་དེ་འདྲའི་འགྲོ་གྱིན་མ་གཏོགས་དེ་འདྲའི་དངོས་གནས་རྒྱུ་ཡི་ཐོག་ནས་རྒྱུ་དཔལ་འབྱོར་བཏང་ནས་འབྲེལ་བ་བྱེད་ཐུབ་ས་ཁྱད་མེད། ཐོབ་གོ་གནས་བེད་སྤྱོད་བཏང་ནས་འབྲེལ་བ་བྱེད་བཞག་ས་ཁྱད་མེད། དེ་ཡིན་ནས་ད་དེ་ན་མཛད་གཙོ་རྣམ་པ་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ད་ནང་བཞིན་ཕྱག་ལས་གནང་མཁན་དངོས་གནས་དེ་ཚོ་ཡིན་ནས་ཅིག་ད་ག་ཅིག་འདི་འདྲས་ཅིག་བྱེད་དགོས་ས་རེད། ཕ་འདྲས་ཅིག་བྱེད་དགོས་ས་རེད་བྱས་བྱས་རོབ་ཚོད་རྐྱང་རྐྱང་ངང་ནས་ང་ཚོས་ལས་འགུལ་སྤེལ་བསྡད་པ་ཡིན་ན། དེ་ང་ཚོ་མཐའ་མ་ཞབས་འདྲེན་ཞུ་ཡ་དང་། དཀའ་ངལ་བཟོ་ཡ་དང་། སོ་སོ་ལ་དཀའ་ངལ་འཕྲད་ཀྱི་ཉེན་ཁ་ཅིག་འཕྲད་མ་སྲིད་པ་མ་རེད་ཤག་བྱས་ཙང་གི་ད་རྩ་བའི་ཚོགས་གཙོ་ཚོགས་གཞོན་ཨ་ནི་དེ་ནང་ད་གང་ཡོད་པ་དེ་ཚོ་གི་གཙོ་བོ་ཐུགས་འགན་བཞེས་དུས་ཕྱག་ལས་ལས་འགུལ་ག་འདྲ་ཞིག་སྤེལ་གྱི་ཡོད་ན་དངོས་གནས་ཁུངས་ཡོད་ལུང་ཡོད་ཀྱི་ལས་འགུལ་དེ་འདྲ་ཅིག་སྤེལ་དགོས་ཀྱི་ཡོད་པ་མཁྱེན་པའི་ཐོག་ནས་སྤེལ་ཐུབ་པ་ཡིན་ན། ལས་འགུལ་དེ་ལ་རྒྱུ་མཚན་དང་དོན་དག་ཅིག་ཡོང་གི་རེད་མ་གཏོགས། ཨ་ནི་ད་སྔོན་མ་ཡིན་ན་ཡ་གི་སྤྱི་འཐུས་དེ་ཁག་22་22་འདྲ་བོ་བྱས་བསྡད་དུས་22་དེ་གི་རྒྱབ་སྐྱོར་ལ་ང་ཚོས་བྱས་བསྡད་ཀྱི་ཡོད་པའི་རྣམ་པ་རེད། ད་ཕྱིས་སུ་སྤྱི་འཐུས་22་དེ་གི་དམ་འབུལ་དེ་ཞུས་པ་རེད། རེད་པ། ད་ད་ལྟ་ཁོ་རང་ཚོ་གི་ལངས་ཕྱོགས་ག་རེ་རེད་འདུག་དགོངས་འཆར་ག་རེ་རེད་འདུག་དེ་ལ་ཞིག་གིས་ཞིག་གིས་རྔ་ལ་བབས་པའི་འཆམ་ལས་དེ་འགྲོ་དགོས་ཀྱི་རེད་མ་གཏོགས། འཆམ་འཁྲབ་མཁན་ཁྱོན་ནས་མེད་པ་ལ་རྔ་འདྲ་མི་འདྲ་བརྡུངས་བསྡད་པ་ཡིན་ན་ཁོ་ཁག་ཁག་རེད་པ། ཡང་རྔ་བརྡུང་མཁན་ཁྱོན་ནས་མེད་པ་ལ་ནི་གཞས་འཆམ་དེ་མཚམས་མཚམས་ནས་དལ་པོ་འཁྲབ། མཚམས་མཚམས་ནས་ཅིག་འཁྲུག་པོ་ནས་འཁྲབ་བསྡད་ན་དེ་སྨྱོན་པ་བཟོ་འདྲ་བོ་ཅིག་མ་གཏོགས་ཡོང་མ་རེད་པ། བྱས་ཙང་གི་ད་ང་ཚོའི་ལས་འགུལ་ག་འདྲ་ཞིག་སྤེལ་གྱི་ཡོད་ན་གཙོ་བོ་ཚོགས་གཙོ་ཚོགས་གཞོན་མཛད་གཙོ་རྣམ་པས་འགན་འཁྱེར་བྱས་རེད་པ། ཁུངས་ཡོད་ལུང་ཡོད་ཀྱི་ལས་འགུལ་དེ་འདྲ་སྤེལ་བྱས་ནི་ཡར་ཅིག་འགྲོ་ཐུབ་པ་བྱེད་དགོས་ཀྱི་འདུག་མ་གཏོགས། ང་ཚོས་ཡ་གི་ལ་ལས་འགུལ་ཅིག་སྤེལ་དེའི་ཕློབ་ཕྱིན། ཕ་གི་ལ་ལས་འགུལ་ཅིག་སྤེལ་དེའི་ཕློབ་ཕྱིན་ན་གང་ཚོད་ཅིག་ཉམས་པ་སླར་གསོ་ཡིན་ལས་ངོ་ཚ་ཆོག་རེད་པ། དེ་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་མ་གཏོགས་ནི་ང་ཚོའི་ལས་འགུལ་སྤེལ་བསྡད་རྒྱུ་དེ་འབྲས་བུ་བཅས་མེད་པ་བྱས་དེ་འདྲ་མང་པོ་ཅིག་བྱས་བསྡད་ན་དེ་ཆབ་སྲིད་གལ་ཡོད་མ་རེད། རེད་པ། ལས་འགུལ་གཅིག་སྤེལ་གྱི་ཡོད་ན་སྤེལ་རྒྱུ་དེ་ཁུངས་འཁྱོལ་བ་ཅིག་འབྲས་བུ་སྨིན་པ་ཅིག་བྱེད་ཐུབ་དགོས་ད། དཔེ་བཞག་པ་ཡིན་ན་ཁོ་རང་ཚོ་གི་ད་ལྟའི་སྤེན་པ་ཚེ་རིང་ལགས་མ་ཡི་ཨ་རི་དོན་གཅོད་ནས་མར་འཕོ་འགྱུར་བྱས་པའི་སྐབས་སུ་ནག་ཉེས་10་བཙུགས་པ་རེད་དེ། ནག་ཉེས་10་དེ་དཀར་པོ་དཀར་རྐྱང་བཟོས་པ་རེད་པ། ད་ཁོ་ང་ཚོས་ཡང་ཞེ་སྡང་གི་ཐོག་ནས་ཆགས་ཡོད་མ་རེད་ལབ་ཡོད་རེད་དེ། ནི་ཁྲིམས་ཐོག་ནས་གཙང་མ་གཙང་རྐྱང་རེད་ད། ག་བ་རྒྱལ་ཁྲིམས་བོད་ཁྲིམས་ག་བ་གཏུགས་ན་རེད་པ། ཁོས་སྤྲད་ཚར་བ་རེད་པ། ད་ནང་བཞིན་ད་ལྟ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་གཙོས་པའི་བཀའ་ཤག་གིས་ངོས་ལེན་བྱས་པ་རེད་པ། ངོས་ལེན་མེད་ན་མེད་ལབ་ནས་ནི་འདུག་སེ་ཡང་བསྐྱར་ཀེ་སི་གཉིས་པ་འདི་ཡང་མཐོ་རུ་ཡར་འཁྱེར་ཡ་གི་འདི་བྱས་ཆོག་གི་རེད། ད་བྱས་ཡོད་མ་རེད་པ། དུས་ཚོད་སྤྲད་པ་རེད། གཙང་མ་ཆགས་པ་རེད། རེད་པ། ད་ནང་བཞིན་ཁྲིམས་དཔོན་རྣམ་པ་གསུམ་རྫུན་མ་རེད། ཡང་བཙན་འཛུལ་བྱས་པ་རེད། དམ་འབུལ་བྱེད་སྟངས་འགྲིག་གི་ཡོད་མ་རེད། མང་པོ་བཤད་པ་རེད་དེ། ཁོ་རང་ཚོ་གི་འདོད་པ་གཞིར་བཟུང་བྱས་པ་རེད་པ། ཐ་ན་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་མཇལ་ཁ་བར་དུ་ད་འགྲོ་ཚར་བ་རེད། ད་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་བྱས་ན། རྒྱལ་བ་རིན་པོ་ཆེ་གིས་དཀར་པོ་ཡིན་ན་དཀར་པོ། ནག་པོ་ཡིན་ན་ནག་པོ། ད་ག་རང་གི་འགྲོ་ཡ་གི་སྐུ་དབང་བྱས་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གིས་མཇལ་ཁ་བཏང་བྱས་དེ་བྱས་ཙང་ད་ཁོང་ཚོ་གཙང་མ་བཟོས་ཚར་ཡིན་ལབ་ཀྱི་ཡོད་རེད་ད། རེད་བ། ཨིན་ཌའི་རེག་ལི་རེད་བ། གཞན་རྒྱལ་བ་རིན་པོ་ཆེ་མཇལ་ཁ་མང་པོ་རག་ཡོད། ཚང་མ་པར་ཁྱབ་བསྒྲགས་བྱས་ཏེ་དགོས་ཡ་ཡོད་མ་རེད་བ། ནས་དེ་ཚོ་མཇལ་ཁ་ཞུས་ཏེ་པར་སྤྱི་ཚོགས་ནང་བཀྲམ་བྱས་རྒྱ་གྲགས་བོད་གྲགས་བྱས་བྱས་རེད་བ་བྱེད་ཀྱི་ཡོད་རེད། ད་ད་ལྟའི་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་དང་འབྲེལ་བའི་སྒང་ལ་ད་དཀའ་ངལ་ཞིག་འཕྲད་ཡོད་ཀྱི་ཡོད་ན་རེད། ག་རེ་ཡིན་ན་ཞབས་རིམ་ཡིན་ཞེ་པོ་ཅིག་བཏང་གི་འདུག་བ། ཞབས་རིམ་སྒང་ཞབས་རིམ། ཞབས་རིམ་སྒང་ལ་ཞབས་རིམ། འཛམ་བུ་གླིང་ཚང་མ་ཡར་འདུག་སེ་དཀའ་ངལ་འཕྲད་བྱས། མི་ལས་ཀ་བརླག་མི་ཚོང་བརླག་པེ་ཤག་གི་དཀའ་ངལ་འཕྲད་བསྡད་པ། ད་ང་ཚོ་དེ་ཞབས་རིམ་སྒྲུབ་ལབ་ཀྱི་ཡོད་རེད། སྐྱོ་བོ་ལ་སྦྱིན་པ་བཏང་ལབ་ཀྱི་ཡོད་རེད། ད་ག་འདྲས་བཏང་དགོས་རེད། རེད་བ། དེ་བྱས་ཙང་གི་དེ་ང་ཚོ་ཁ་ལོག་ད། ཕ་ཤི་བའི་སྒང་ལ་མར་རྒྱ་རྒྱ་མ་རྒྱ། ཆད་པ་བཅད་ལབ་པ་ནང་བཞིན་རེད་བ། ད་ཁྱེད་རང་ནང་ཕ་ཆུ་ཤི་བ་ཡིན་ན། ད་ད་དུང་འདི་ང་མར་རྒྱ་མ་རྒྱ་ཆད་པ་བཅད་པ་ཡིན་ན་ད་ཁྱོད་ག་ནས་ཁྱི་ལོག་ད་ཕ་ཆུ་ནི་ཤི་ཚར་རེད། གཞན་ཕ་ཆུ་ཡོད་ན་འོ་མ་ཞོ་ཆ་མར་གྱི་བཟོས་ཡ་ད་འདི་ནང་བཞིན་འཛམ་བུ་གླིང་ཚང་མ་ལས་ཀ་ཤོར། ཏོག་དབྱིབས་ཀྱི་དཀའ་ངལ་འཕྲད། དཀའ་ངལ་མང་པོ་འཕྲད་བསྡད་ཡོད་ད། ད་ད་ལྟ་འདི་སྒང་ལ་ཞབས་རིམ་དང་ཞབས་རིམ། ཞབས་རིམ་དང་ཞབས་རིམ། ཨ་ནི་སྦྱིན་པ་བཏང་གཅིག་བྱས་གཉིས་བྱས་བསྙེན་བཀུར་བྱས་ད་མང་པོ་ཅིག་འདུག་བ། དེ་འདི་འབྱོར་ལྡན་དང་པེ་ཤག་ཡོད་པའི་སྐབས་སུ་བྱས་ཀྱི་རེད་མ་གཏོགས། ད་མེད་པའི་སྐབས་སུ་ཁོ་ན་བསྡད་ཡོད་ན་སྨན་ཁང་མ་བཏང་རང་བཏང་རེད་མ་གཏོགས་སྦྱིན་པ་བཏང་ཡ་དེ་ད་ཕ་རི་སྤང་སྐྱེར་བ། ད་ང་ཚོ་ད་ལྟ་དེ་བྱེད་དགོས་འདུག་བ། དེ་ག་པར་ཐུག་པ་རེད། ཡང་གནད་འགག་ཅིག་ཡོད་རེད་བ། རྒྱུ་མཚན་དེ་འདྲ་ཅིག་ཡོད་ལབ་ན། ཡང་ཁོ་ཡོད་པའི་བརྒྱ་མེད་པའི་གཅིག་བཏང་ཡ་རེད། དེ་ཁྱད་མི་འདུག་བ། རྒྱལ་བ་རིན་པོ་ཆེ་ངོ་མ་ད་ང་རང་ཚོ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་སྲིད་སྐྱོང་ཡིན་པའི་སྐབས་སུ། སྐལ་བ་བཟང་བའི་སྐབས་སུ་རིམ་པ་གཅིག་མ་རེད། གཉིས་མ་རེད། གསུམ་བཞི་ལྔ་དྲུག་དགུང་ལོ་113་བཞུགས་ཡས་ཀྱི་ཞལ་བཞེས་ཐོབ་པ། 110་བཞུགས་ཡས་ཀྱི་ཞལ་བཞེས་ཐོབ་པ་མང་པོ་བྱུང་ཚར་བ་རེད་བ། ད་ད་ལྟ་ཛ་དྲག་ལབ་ན་ག་རེ་བྱས་པ་རེད། རེད་བ། ད་སྲིད་སྐྱོང་བློ་བཟང་སེང་གེ་གི་སྐུ་མདུན་གྱི་ད་ལྟ་ཁ་ལོར། སྐུ་ཕྱྭ་ལ་ཉེན་ཁ་ཡིན་ན་ཅིག་བཟོ་འདུག་ལབ་བྱས་ནས་སྤེན་པ་ཚེ་རིང་2016་ལོ་ལངས་པ་ཡིན་ལབ་ནས་ཨ་རི་ནས་གསར་འགོད་གསལ་བསྒྲགས་སྤེལ་བ་རེད་པ། གསར་ཁང་ཁག་ལ་ང་སྲིད་སྐྱོང་ལངས་ཡ་དེ་སྐུ་མདུན་གྱི་སྐུ་ཕྱྭ་ལ་ཉེན་ཁ་ཚ་བོ་བཟོ་གི་འདུག་བྱས་ཙང་ལངས་པ་ཡིན་ལབ་པ་རེད་པ། ད་དེ་དུས་ཐོབ་ཡོད་མ་རེད། ལོ་ལྔ་ནང་ལ་སྐུ་མདུན་ལ་ཉེན་ཁ་གང་ཡང་འཕྲད་ཡོད་མ་རེད། མ་ཟད་པའི་སྐུ་མདུན་དགུང་ལོ་110 113་བཞུགས་ཡས་ཀྱི་ཞལ་བཞེས་ཡང་ཡང་ཐོབ་ཡོད་རེད། དེ་ཐོབ་པ་དེ་ང་རང་ཚོའི་སྐུ་མདུན་གྱི་ཞལ་དྲོན་མོ་ནས་ཁྱེད་རྣམ་པས་གསན་ཡོད་རེད་ལ་ང་རའི་གོ་བྱུང་རེད་པ། ད་ནང་བཞིན་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ཡིན་ན་ཅིག་ནམ་རྒྱུན་ཕྱོགས་བསྐྱོད་ཕེབས་པའི་སྐབས་སུ། དང་པོ་དེ་སྐུ་མདུན་གྱི་ཞལ་བཞེས་དེ་འདྲ་ཐོབ་ཡོད། དེ་ཡང་བློ་བཟང་སེང་གེ་གིས་ཅིག་བཤད་ཡོད་ན་མེད་ན་གཅིག་རེད། ཚིག་ངོ་མ་ཡ་རེད་བ། བྱས་རྗེས། ཨ་ནི་ད་གཉིས་པ་དེ་ཨ་ནི་ཅིག་ཨ་རི་གི་རོགས་སྐྱོར་རག་ཡོད་ལབ་ཡ་འདྲ་བོ། ད་བོད་དོན་གནས་སྟངས་ཅིག་ག་བ་ག་ས་ནས་སྐྱེལ་བཞག་ཡོད་ལབ་ཡ་འདྲ་བོ། སྡིངས་ཆ་ཅིག་ཅིག་ནང་ལ་བཤད་བཞག་ཡོད་ལབ་ཡ། ད་བློ་བཟང་སེང་གེ་ཡང་དབྱིན་ཇི་སློབ་ཕྲུག་མཉམ་དུ་མང་པོ་དེ་དབྱིན་ཇི་ལ་སློབ་སྦྱོང་བྱས་བསྡད་དུས་ཡང་ཅིག་སོ་སོ་ཕྱི་སྐྱོད་དུ་སྟོན་ཡ་དཀའ་པོ་འདུག་བ། ད་ང་ཚོ་ཡང་ད་ལྟའི་སྲིད་སྐྱོང་དེ་ཡིན་ན་ཡང་ཆ་མ་འགྲོ་ནས་དགོངས་པ་ལེན་གི་ཡོད་རེད་བ། ཡང་ཁོ་རང་ཚོ་ཅིག་བྱས་ཡོད་ཀྱི་རེད། ད་ཁོ་རང་ཚོ་འདི་བྱས་ཡོད་ཤེས་ཀྱི་ཡོད་མ་རེད་དེ། བྱས་ཡོད་ཀྱི་རེད། རེད་པ། ནས་ད་ད་ལྟའི་སྐུ་མདུན་མཛད་འཆར་ལ་དཀའ་ངལ་ག་རེ་འཕྲད་བསྡད་ཡོད་རེད། ད་ང་ཚོས་དེ་འདྲས་བྱེད་དགོས་ཡ་རེད་པ། ད་ནང་གི་མི་གཅིག་ན་བསྡད་ཡོད་ན། དང་པོ་དེ་སྨན་ཁང་ལ་འགྲོ་སོང་བཏང་དགོས་ཡོད་རེད། ད་སྨན་ཁང་ལ་འགྲོ་སོང་ཁྱོན་བཏང་ཡ་མེད་པ་བྱས། ད་ཁོ་སྨན་པ་གིས་ད་ཁྱོད་རང་དུས་ཚོད་རྫོགས་ཚར་ཤག་ད་ཚར་ཚར་ཤག་ལབ་ཡ་བྱས་ཡོད་ན། ད་མི་ཡི་འུ་ཐུག་དུས་ག་རེ་བྱེད་ཀྱི་རེད། མོ་རྒྱག་གི་རེད། ཞབས་བརྟན་བྱེད་ག་བྱེད་ཀྱི་རེད་བ། ད་ད་ལྟ་སྐུ་མདུན་གྱི་མཛད་འཆར་དེ་འདྲས་ཀྱི་ཛ་དྲག་ལབ་དགོས་ཡ་དང་། ཞབས་བརྟན་བྱེད་དགོས་ཡ་དང་། སྦྱིན་པ་བཏང་དགོས་ཡ་དང་། ད་དེ་འདྲ་ག་རེ་སུས་ཀྱི་མོ་བབས་པ་རེད། དཀའ་ངལ་ག་རེ་འཕྲད་ཡོད་རེད། དེ་ང་ཚོའི་མི་མང་ལ་བཤད་དགོས་ཀྱི་རེད་བ། དེ་འདྲ་ཅིག་མ་བཤད་པ་ཡིན་ན། དེ་ལ་དཔག་པའི་མི་མང་གིས་ཡོད་པོ་བརྒྱ་མེད་པོ་གཅིག་བྱས་ནས་བཏང་གི་རེད་མ་གཏོགས། ད་ག་སུ་ཛ་དྲག་ཡིན་ལབ་ནས་བཏང་བསྡད་ན། ད་སུས་ཀྱིས་བྱེད་ཀྱི་རེད། བྱེད་མཁན་མི་འདུག་བ། ང་དེ་དང་པོ་མི་ཚང་གཅིག་དཀའ་ངལ་ཞེ་པོ་འཕྲད་བསྡད་པའི་གནས་ཚུལ་ཅིག་ང་ཐོས་བྱུང་རེད་པ། ངས་དེ་ད་ལྟ་ཚོགས་པ་གཅིག་ནང་ལོགས་ལ་ང་དེ་འདྲས་ཅིག་འདུག་རོགས་རམ་བྱེད་མཁན་ཡོད་ན་སྐུ་མཁྱེན། དེ་འདྲས་ཅིག་འདུག་ད་བས་ད་ལྟའི་སྐུ་མདུན་གྱི་ཞབས་འདྲེན་དེ་འདྲས་ཅིག་ཕབ་བཞག་ཁྱེད་ཚོ་རྣམ་པ་རོགས་རམ་བྱེད་མཁན་དེ་འདྲ་ཡོད་ན། ཨ་ནི་ངས་ཁ་ཐུག་འབྲེལ་བ་ཕུལ་དགོས་ན་ཕུལ་དགོས། ངའི་བརྒྱུད་ནས་བྱེད་རོགས་བྱེད་ལབ་ན་ངས་བྱེད་ཡོང་ལབ་ནས་ཞུས་པ་ཡིན་ཏེ་མི་གཅིག་རང་གཅིག་རག་བྱུང་། རེད་པ། དེ་མ་གཏོགས་སུ་གང་བྱེད་མི་འདུག་ཆུ་ནང་རྡོ་འཕེན་པ་ནང་བཞིན་རེད་ཤག་མ་གཏོགས་སྐུ་མདུན་ཞབས་རིམ་ཡོད་པ་བཟོ་འདྲ་ཅིག་མི་འདུག་སྐུ་མདུན་ཞབས་རིམ་ནང་ལོགས་ལ་ཅིག་སྦྱིན་པ་བཏང་ལས་འདྲ་བོ་དང་ཅིག་སྐྱོ་བོ་ལ་རོགས་པ་བྱེད་ལ་ཁྱོད་ཆུ་ནས་འབྲེལ་བ་རེ་མེད་པ་བཟོ་འདྲ་ཅིག་འདུག་རེད་པ། ད་རྩ་བའི་ད་ལྟའི་རྩ་དོན་གླིང་དང་སྤྱི་སེམས་སྤུངས་ས་དེ་ཚོ་དེ་ཕལ་ཆེར་ཞེ་པོ་བྱེད་ཀྱི་ཡོད་ཀྱི་རེད་ད། རེད་པ། ཁོང་ཚོ་ཞེ་པོ་ཡིན་ལབ་ཡོད་རེད་པ། བས་ཁོ་རང་ད་ཕལ་ཆེར་འཛམ་བུ་གླིང་སྐྱོ་པོ་ཚང་མ་གྲོད་ཁོག་རྒྱགས་ཚར་གྱི་རེད། ཁོ་རང་ཚོ་གི་ཡོད་ཡོད་མེད་ཡོད་ཚང་མ་བཏང་བྱས་རེད་པ། ནས་ད་ད་ལྟ་ང་ཚོ་དེ་ཚོ་ཚོགས་པ་དེ་ཚོ་ནང་ང་ཡོད་སའི་ཚོགས་པ་དེ་ཚོ་ནང་ལ་གོ་མེད་ཚོར་མེད་རོགས་རེད་ཤག་ད་ལྟའི་ཆ་ནས་ལས་རིམ་དེའི་སྒང་ད་རེད་པ། ཨ་ནི་ཅིག་གཞུང་ནས་མ་སྦས་སྦས་ལྐོག་ལྐོག་སིང་སིང་བྱས་ནས་ལས་ཀ་བྱས་བསྡད་དེ་མ་ཡིན་པ་ཕྱི་གསལ་ནང་གསལ་གྱི་མ་གསལ་བསྒྲགས་བྱས་པ་ཡིན་ན་མི་མང་ལ་ཚོར་བ་སླེབས་ཀྱི་རེད་པ། སྔོན་མ་སྐྱབས་གཅིག་ཡ་ད་ལྟ་རྡོ་རྗེ་གདན་སྐུ་མདུན་གྱི་དུས་འཁོར་དབང་ཆེན་ཅིག་གནང་བསྡད་པའི་སྐབས་སུ་གློ་བུར་དུ་ད་ད་ལྟའི་དེའི་སྐབས་སུ་ད་ལྟའི་བི་ཧར་གྱི་ཅིཕ་མི་ནི་སི་ཊར་དེ་ལ་ལུ་པར་སཱད་ཡ་དབ་ཀྱི་སྐུ་ཟླ་དེ་ཕལ་ཆེར་ཆགས་བསྡད་ཀྱི་ཡོད། ནས་དེ་བ་སུད་ཚིག་ཅིག་ཐེབས་བྱས་ནས་ཟས་དུག་ཤོར་བ་རེད་ལབ་ཡིན་ན་རེད། ད་སྐུ་འཇམ་བཞེས་པ་རེད་ལབ་ཡིན་ན་ད་དེ་འདྲ་ཅིག་བྱུང་བྱས། དེ་དུས་དེང་སང་ནང་བཞིན་དྲ་རྒྱ་ཡོད་མ་རེད་ད། ང་ད་ཉིན་རྒྱུན་དེ་དུས་སློབ་གྲྭ་ལ་ཡོད། གུང་སེང་འགྲོ་ས་གང་ཡང་ཡོད་མ་རེད། སློབ་གྲྭ་ནང་བསྡད་དེ་ཡོད་རེད་བ། ད་མང་པོ་ཅིག་ལས་བྱེད་རེད། མང་པོ་ཅིག་དུ་གསུང་ཆོས་ཞུ་བ་ཕེབས་པ་རེད་བ། ནས་དེ་འདྲའི་སྐད་ཆ་ཅིག་གོ་འོང་དུས་ང་ཚོ་སློབ་གྲྭ་ལ་དེ་དུས་གུང་སེང་འགྲོ་ས་མེད་མཁན་ད་ཕྲུ་གུ་100སྐོར་ཅིག་ལྷག་བསྡད་ཡོད་ན། ཞོགས་ཀས་ནས་དགོང་དག་བར་དུ་ད་དེ་དུས་དེ་སློབ་གྲྭའི་ཞལ་འདོན་དེ་གཅིག་འདོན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 ་ཞིག་བྱས་པ་རེད། ད་ག་ནང་བཞིན་ད་འཛམ་བུ་གླིང་ཚང་མས་ཀྱི་ད་སྐུ་མདུན་སྐུ་འཇམ་བཞེས་ཡོད་ན་རེད། ག་རེ་བྱུང་ད་དེ་བྱུང་ཙང་ག་བ་ག་ས་ལ་ཞེ་པོ་ཅིག་འདོན་པ་རེད་བ། བོད་ཕྱི་ནང་གཉིས་ལ། དེ་སྐུ་མདུན་དེ་འདྲ་ཅིག་དཀའ་ངལ་འཕྲད་སོང་ཟེར་ལབ་ནས་གསལ་བསྒྲགས་བྱས་པ་རེད་བ། དེང་སང་ནང་བཞིན་རྒྱ་གྲགས་བོད་གྲགས་བྱས་ནས་དྲ་ཐོག་འདི་འདྲ་འགྲོ་ཡ་ཡོད་མ་རེད་དེ། ད་དེང་སང་ཡིན་ན་མི་རེ་རེ་ལ་མ་གཏོགས་སྨྱོ་བའི་གི་དུས་ཚོད་ཅིག་ཡོད་རེད་དེ། ཡིན་ནའི་ད་དེའི་སྦས་སྦས་སིང་སིང་བྱས་བྱས་སྦོ་སྦོ་འདྲ་བོ་བྱས། ཨ་ནི་ཛ་དྲག་ཡིན་ད་ཉེན་ཁ་ཡོད་ད་ཟེར་ལབ་ན་ད་ག་རེ་ད། ད་དེ་མི་མང་བར་དཀྲུག་ཤིང་གི་སྐད་ཆ་ཅིག་བཟོ་གི་ཡོད་རེད་པས། འོ་ན་དངོས་གནས་ཅིག་ཁ་ཡོད་ལག་ཡོད་ཀྱི་དཀའ་ངལ་ཅིག་ཡོད་རེད་པས། ག་རེ་ད་དགའ་ལྡན་ཕོ་བྲང་ནང་ལོགས་ལ་རེད་པ། དེ་མ་གཏོགས་ནམ་རྒྱུན་ལོ་རྟག་པར་རེ་ཞིག་ཅིག་གནས་ཆུང་གི་ཞབས་རིམ་རེད་ལབ་བྱས་ལོ་གསར་གྱི་སྐབས་མཚམས་ཐུག་པ་རེད། ལོ་གསར་ཚར་ཐུག་པ་བྱས་ནས་ཕབ་བྱས་ཅིག་བཤད་བསྡད་ཀྱི་ཡོད་རེད། ནས་གནས་ཆུང་གི་བཀའ་བློན་ག་ན་རེད། ད་དེ་དམིགས་བསལ་གང་ཡང་ཡོད་མ་རེད། དེ་ད་ང་ལ་དྲང་མོ་བཤད་ན་གནང་ཤོག་ལབ་ན་ཡང་དེ་འདྲས་ཅིག་བོད་མི་འཆམ་མཐུན་བྱེད་དགོས་ཀྱི་རེད། བསོད་ནམས་བསགས་དགོས་ཀྱི་རེད། ད་དེ་ད་ནང་པ་སངས་རྒྱས་པ་ཡིན་ན་སུ་ཡིན་ན་བཤད་ཐུབ་རེད་པ། དངོས་གནས་ལྷ་བླ་མའི་བཀའ་ལུང་ཡིན་ན་ཅིག་བཀའ་ལུང་དེ་ཅིག་ཁ་ལོ་མ་འདྲ་འདྲ་བོ་ཞིག་དགོས་རེད་པ། དེ་གང་ཡང་མེད་པ། ད་ད་ལྟ་དེ་ག་པར་ཐུག་པ་རེད། བྱས་ཙང་གི་ད་ད་ལྟ་ངའི་སྐད་ཆ་དེ་འདི་པར་མང་པོ་ཅིག་འཕྲོས་སོང་བ། ད་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་སྐུ་མདུན་དགུང་ལོ་113་114་ཡས་ཀྱི་ཞལ་བཞེས་ཐོབ་བྱས་དགའ་དགའ་སྤྲོ་སྤྲོ་ངང་ནས་ང་ཚོ་འདུག་སེ་གནས་བསྡད་ཡོད་རེད། ད་ད་ལྟ་སྤེན་པ་ཚེ་རིང་ལགས་ཡར་སླེབས་བྱས་ཛ་དྲག་གི་ཛ་དྲག་ཛ་དྲག་གི་ཛ་དྲག་ད་སྐུ་མདུན་གྱི་གསུང་ཆོས་བཀག་དགོས་ཡ། མཇལ་ཁ་བཏང་དགོས་ཡ། བཀག་དགོས་ཡ་མང་པོ་ཅིག་བྱུང་བ་རེད་པ། ད་ག་པར་རེད། ད་སྤེན་པ་ཚེ་རིང་ལགས་ཀྱིས་སྔོན་མ་2016་ལོ་སྐུ་མདུན་གྱི་སྐུ་ཕྱྭ་ལ་ཉེན་ཁ་བཟོ་གི་འདུག་ང་སྲིད་སྐྱོང་ལངས་ཀྱི་ཡིན་ལབ་དེ་ད་ད་ལྟ་ག་པར་ཐུག་པ་རེད། ད་སྐུ་མདུན་གྱི་སྐུ་ཕྱྭ་ཉེན་ཁ་བཟོ་མཁན་ཁོ་རང་རེད་པས། འོ་ན་གཞན་པ་ཅིག་བཟོ་བསྡད་ཀྱི་ཡོད་རེད། ག་རེད་ད། ད་ཞབས་རིམ་བསྒྲུབས་ནས་ང་ཚོ་སྐུ་མདུན་གྱི་སྐུ་ཕྱྭ་ལ་ཕན་ཐོགས་ཡ་ཡོང་གི་རེད་པས། སྤྱན་རས་གཟིགས་ལ་མ་ཎི་ལུང་དགོས་མ་རེད་ལབ་ཆོག་རེད་པ། ད་ང་ཚོའི་ཞེ་ས་མ་ཞུས་ན་ང་ཚོས་ཀྱི་ཞབས་རིམ་སྒྲུབ་བྱས་སྐུ་མདུན་ཕན་གྱི་རེད་ལབ་ན་ང་འདི་ག་འདྲས་ནང་ཤེས་མེད་ད། རོ། སྐུ་མདུན་གྱི་བསྔོ་བ་སྨོན་ལམ་རྒྱག་ཞབས་རིམ་ང་ཚོ་ལ་ཚུར་སྒྲུབ་ན་ང་མ་གཏོགས་ང་ཚོའི་དགོན་པ་ལ་ཡར་འགྲོ་བྱས་ཨ་ནི་བླ་མ་གྲྭ་པ་དེ་ཚོ་དབང་ལ་བཞག་བྱས་ཨ་ནི་ཨ་བོ་སྤྱི་མི་དེ་ཚོ་ཡར་གང་བསྡད་བྱས་ཞབས་བརྟན་སྒྲུབ་དགོས་རེད། འདི་དགོན་པ་དེ་ལ་བར་ཆད་འདུག་ལབ་ན། ད་ལྟས་ངན་21་རེད་བ། ད་འདི་ལྟས་ངན་81་ཚང་བ་མ་རེད་བས། འདི་མ་རེད་བ། ང་ཚོའི་མི་ཚང་འདི་ཚོ་ནང་ལ་བླ་མ་གྲྭ་པ་གདན་འདྲེན་ཞུས་བྱས་ད་ང་ཚོ་ལ་འདུག་སེ་ནང་མི་ལ་དཀའ་ངལ་འདུག་མི་ལ་དཀའ་ངལ་འདུག་ཕྱུགས་ལ་དཀའ་ངལ་འདུག་ཟེར་ནས་ཞབས་བརྟན་སྐྱོར་གྱི་ཡོད་རེད་བ། ད་ད་ལྟ་ང་ཚོ་འདི་ནང་གསང་སྔགས་ཟེར་མཁན་ཚང་མས་སྐུ་མདུན་ཞབས་རིམ་སྒྲུབ་དགོས་རེད་ལབ་ན། སྤྱན་རས་གཟིགས་ནི་ད་ང་ཚོ་ཞབས་རིམ་རོགས་སྒྲུབ་དགོས་རེད་པས། ད་དངོས་གནས་སྐུ་མདུན་གྱི་ཐུགས་དགོངས་པ་གཞི་བཟུང་བྱས་ནས་ང་ཚོ་མཐུན་པོ་བྱེད་དགོས་ཀྱི་འདུག་འཆམ་པོ་བྱེད་དགོས་ཀྱི་འདུག་ཨ་ནི་བོད་མི་ཚང་མས་རྩ་དོན་ལ་རྩོད་དགོས་ཀྱི་འདུག་དེ་འདྲ་ལབ་ན་ཁོ་ཁ་ཡོད་ལག་ཡོད་རེད། དགོས་ཀྱི་ཡོད་རེད། རེད་པ། དེ་མ་གཏོགས་ད་དེ་འདྲའི་སྐད་དགོས་ཀྱི་ཡོད་ན་མེད་ན་ངས་ཧ་མ་སོང་། ད་སོ་སོའི་བསོད་ནམས་ཚོགས་བསགས་ཡ་ལ་ཞབས་རིམ་ག་རེ་སྒྲུབ་ཀྱི་ཡོད་ན་རེད། སྦྱིན་པ་ག་རེ་བཏང་གི་ཡོད་ན་རེད། ག་རེ་གནང་གི་ཡོད་ན་དེ་དགོས་ཀྱི་རེད། རེད་པ། བྱས་ཙང་གི་ད་ད་ལྟ་དེ་ག་རེ་ཡིན་ན་ངས་ཤེས་མ་སོང་། བྱས་ཙང་གི་དེ་ད་གཙོ་བོ་ཡ་ནི་མ་ཁ་གསལ་པོ་འདྲ་བོ་བྱས་ན་མི་ཚང་མ་ལ་སོ་སོ་སོ་ཡིན་འགན་འཁྱེར་གྱི་རེད་ལ་ཚོར་བ་ཅིག་ཡོང་གི་རེད་པ། དེ་མ་གཏོགས་ཨ་ནི་དགའ་ལྡན་ཕོ་བྲང་གི་རེད་ལབ་ཀྱི་ཡོད་པའི་བཟོ་འདྲ་བོ། ཆོས་རིག་ལྷན་ཁང་གི་རེད་ལབ་ཀྱི་ཡོད་བཟོ་འདྲ་བོ། ཨ་ནི་སྤེན་པ་ཚེ་རིང་གི་ཡིན་པའི་བཟོ་འདྲ་བོ་དེ་འདྲས་བྱས་ནས་བཏང་ཡོང་དུས། དེ་ནས་འདི་སྒང་ལ་བགྲོ་གླེང་མང་པོ་བྱས་བྱས། སྐུ་མདུན་ཞབས་རིམ་སྒྲུབ་ཡ་དེ་ཕར་བཞག་རེད་པ། ཨ་ནི་འདི་ནང་ལོགས་ལ་ཕར་ཚུར་ང་དང་ཁྱོད་ཀྱི་རྩོད་རྙོག་དེ་ཆེ་རུ་འགྲོ། ཨ་ནི་ང་ཚོའི་ནང་ལོགས་ཀྱི་འགལ་ཟླ་དེ་མང་རུ་ཕྱིན་པ་ཡིན་ན། ཨ་ནི་སྐུ་མདུན་མཚན་གནས་བེད་སྤྱོད་བཏང་། ད་ག་ནང་བཞིན་སྐུ་མདུན་བླ་བྲང་དགའ་ལྡན་ཕོ་བྲང་བེད་སྤྱོད་བཏང་། འདི་བ་ལ་བོད་གཞུང་དེ་བེད་སྤྱོད་བཏང་། དེ་འདྲ་བྱས་ན་ང་ཚོའི་རྙོག་དྲ་ཆེ་རུ་ཕྱིན་པ་ཡིན་ན། དེ་སྐུ་མདུན་ཞབས་རིམ་ཆགས་མི་འདུག་ད། དེ་སྐུ་མདུན་ལ་ད་ཁ་རུ། མཚན་སྨད་དང་གནོད་སྐྱེལ། སྐུ་མདུན་གྱི་མཚན་གནས་ལ་གནོད་ཡ་བཟོ་འདྲ་ད། དེ་འདྲ་ཆགས་ཀྱི་འདུག་མ་གཏོགས་དེ་ཡག་པོ་རེད་མི་འདུག་བྱས་ཙང་གི་དེ་ཚོ་རྣམ་པའི་ཚང་མས་དེ་ཚོ་ག་རེ་ཡོང་གི་ཡོད་ན། ཁུངས་ཡོང་ལུང་ཡོང་གི་མ་གསལ་པོ་གསལ་རྐྱང་བཤད་བཞག་ན་མི་གིས་འདི་ལ་འགྲེལ་བཤད་རྒྱག་ཡ་ཟེར་ཡོད་མ་རེད་བ། དེ་མ་གཏོགས་ནི་ཀྱི་ལྐོག་ལྐོག་སིང་སིང་ཕྱེད་ཀ་བཤད་ཕྱེད་ཀ་མ་བཤད་འདྲ་བོ་ཅིག་བྱས་བསྡད་དུས། དེ་ནི་མི་མང་ནང་བསམ་ཚུལ་མང་པོ་ཡོང་། དེ་ནི་ཕན་ཐོགས་ལས་གནོད་མང་སྐྱེ། མགོ་ལས་རྨ་ཆེ་བཟོས་བྱས་བྱས་བ། དེ་འདྲའི་ཆགས་བསྡད་ཤག་བྱས་ཙང་དེ་ད་གང་ནས་དེ་ཚོ་རྣམ་པས་དོ་སྣང་བྱས་དེ་གལ་ཆེན་པོ་རེད་ཤག་དེ་དང་གཅིག་མཚུངས་བྱས་ནས་ཉམས་པ་སླར་གསོ་གི་ལས་འགུལ་ག་རེ་ཅིག་སྤེལ་གྱི་ཡོད་ན་རོ། མགོ་ཀ་ཀ་རྔ་མ་ཀ་ཀ་ལབ་པ་ནང་བཞིན་བྱས་ནས་ཡོང་དགོས་འདུག་མ་གཏོགས་མགོ་ནས་ཡིག་ཡིན་མདོག་མདོག་བྱེད། ཨ་ནི་རྔ་མ་དེ་དོན་ནི་བུ་ཤི། ཁ་ཤས་ཀྱིས་དང་པོ་འགོ་བཙུགས་དུས་ཞེ་པོ་ཅིག་ཡོད་མདོག་མདོག་བྱེད། ཨ་ནི་རྔ་མ་བ་མི་མང་དེ་ཚོ་ལངས་རྒྱག་ཞེ་པོ་བྱེད་ཡོང་དུས་ཡང་ཡང་གལ་ཆེ་མེད་དེ་གྱུར་སོང་ཅིག་རེད་བ། མཐོང་ཡ་ཡང་མེད་དེ་གྱུར་རོ། ད་ཉམས་པ་སླར་གསོ་དང་པོ་འགོ་བཙུགས་དྲ་ཐོག་ནས་མ་རྩིས་རྐུ་མ་ཤེས་དེ་ངས་དེ་ཚོ་མང་ཆེ་ཡོད་མ་རེད། ད་དེང་སང་ད་ཕར་རྒྱབ་བཤད་རྒྱབ་ཚུར་རྒྱབ་བཤད་རྒྱབ། དེ་ནས་གླེན་པ་ལུག་བཟོ་འདྲ་བོ་ད་ང་ཚོ་འདྲ་བོ་དེ་འདྲ་ཡར་བཏོན་ནས་བཏང་། ཨ་ནི་ཡིན་ན་ཡིན་མིན་ཡིན་ཡིན་པའི་བཟོ་འདྲ་མིན་པའི་བཟོ་འདྲ་ཅིག་བཤད་དེ་མདའ་རྐྱང་རྐྱང་རྒྱབ་འགྲོ་བསྡད་དགོས་རེད་ད། བྱས་ཙང་གི་ཁྱེད་རང་ཚོ་ཡིན་ན་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད། དངོས་གནས་གནས་ཚུལ་ཁུངས་ལྡན་ཡག་པོ། དངོས་གནས་ཉམས་པ་སླར་གསོ་རང་བྱས་ཀྱི་གནས་ཚུལ་སོ་སོ་གི་ས་གནས་སོ་སོ་ནས་ཧ་གོ་གི་ཡོད་ན། རྡ་རམ་ས་ལ་བཞུགས་མཁན་ཡིན་ན་རེད། གཞིས་ཆགས་ཁག་ལ་བཞུགས་མཁན་ཡིན་ན་རེད། ཕྱི་རྒྱལ་ཁག་ལ་བཞུགས་མཁན་ཡིན་ན་རེད། ག་པར་ཡིན་ན། ཅིག་དོ་སྣང་བྱེད། རྩད་གཅོད་བཏང་ཧ་གོ་གི་ཡིན་ན། ཨོ་དེ་འདྲས་ཞིག་རེད་ཤག་དེ་འདུག་ཟེར། འདི་ང་ཚོ་ཚོགས་གཙོ་ལ་ལབ་ན་ནི་ཚོགས་གཙོས་ཁོང་ཚོའི་ལས་འགུལ་བྱེད་དུས་ཕན་ཐོགས་ས་རེད་བསམ་ནས་ཡིན་ན། ཚུར་སྙན་སེང་ཞུ་བ། ཚོགས་གཙོ་རྣམ་པ་དེ་ཚོ་ལ་ཡར་སྙན་སེང་ཞུ། དེ་འདྲ་ཞིག་རེད་འདུག་དེ་འདྲ་ཞིག་གོ་སོང་། དེ་འདྲ་ཞིག་ཤེས་ཀྱི་འདུག་ཟེར་ནས། ད་དེ་བྱས་ཡ་མ་ད་ཚོགས་གཙོ་མངོན་ཤེས་མཁྱེན་པ་ནི་མ་རེད། ཚོགས་གཙོ་ཅིག་ལྷ་བ་དང་མོ་བ་ནི་མ་རེད། བྱས་ཙང་གི་ཚོགས་གཙོ་གིས་རོབ་ཙམ་བརྒྱབ། ཁྱེད་རང་ཚོས་རོབ་ཙམ་བརྒྱབ། དེ་ནས་གཉིས་ཀ་ཚ་འུར་ད་ཚ་ན་བྱས་ཙང་གི་གཟབ་གཟབ་གནང་ཡ་གལ་ཆེན་པོ་རེད། ད་ངས་དེ་གཟབ་གཟབ་བྱས་ཡག་པོ་བྱས་ལ་དེ་ཉམས་པ་སླར་གསོ་གི་མཚན་གནས་སྲུང་སྐྱོབ་བྱེད་ཡ་ཆེད་དུ་བཤད་ཀྱི་ཡོད་མ་གཏོགས། ཡང་རང་ཚོ་ལ་ཅིག་ལྐོག་ལྐོག་སིང་སིང་ནས་སྡིགས་ར་བཏང་བྱས་རེད་བ། ཅིག་ཉེན་ཁ་ཡོད་ད། ད་ཁྱོད་རང་ཚོ་ལས་འགུལ་མ་སྤེལ་ལབ་ཀྱི་མེད་ད། ལས་འགུལ་སྤེལ་རོགས་བྱེད། ཚང་མ་ཐང་ལ་ཐོན་རོགས་བྱེད། ད་དེ་ཕྱི་ཟླ་3་པའི་ནང་ཅིག་བྱས་ན་རྡ་རམ་ས་ལ་ལས་འགུལ་ཞིག་སྤེལ་གྱི་ཡིན་ལབ་དགོས་རེད། སྤེལ་དུས་འབྲས་བུ་སྨིན་ས་རེད་མ་རེད། དོན་དག་ཡོད་ས་རེད་མ་རེད། དང་པོ་དེ་རྩད་གཅོད་བཏང་། དེ་ནས་ཅིག་འདུག་བསམ་ན་ང་ཚོས་ཅིག་བྱས་ན་རྔ་ལ་བབས་པའི་འཆམ་རྒྱབ་མཁན་ཞིག་འདུག་བསམ་ན། དེ་ནས་རྔ་བརྡུང་། ཧ་ཡང་བརྡུང་། སྦུབ་བརྡུང་། མཚན་སྙན་བརྡུང་། དུང་རྒྱ་གླིང་དཀྲོག་རེད་བ། དེ་ནས་འཆམ་འཁྲབ་མཁན། རྔ་ལ་བབས་པའི་འཆམ་འཁྲབ་མཁན་ཅིག་མེད་ན་ང་རང་ཚོ་བརྡུང་བསྡད་པ་དེ་སྡུག་གྱོང་རེད། རེད་བ། བྱས་ཙང་གི་དེ་ཚོའི་ཐུགས་འགན་བཞེས། རེད་བ། དེ་བྱེད་དགོས་ཀྱི་འདུག་མ་གཏོགས་ང་ཚོས་ཟང་ངེ་ཟིང་ངེ་བྱས་བསྡད་ན་གང་ཚོད་བྱས་ན་ཉམས་པ་སླར་གསོ་གི་ཚོགས་མི་ཡིན་ལབ་ཡ་ངོ་ཚ་ཡ་ཅིག་ཆགས་མ་སྲིད་པ་མ་རེད་ད། རེད་བ། ལས་ཀ་གཅིག་བྱས་ན་ཕ་ལོབ། གཉིས་བྱས་ན་ཕ་ལོབ། ཆོག་མི་འདུག་བ། བྱས་ཙང་ངས་དེ་བཤད་ཀྱི་ཡོད་མ་གཏོགས་ཡང་ཁྱེད་ཚོ་ལ་དེ་ཞེད་སྣང་དང་ཅིག་དངངས་སྐྲག་དང་ལས་འགུལ་མ་སྤེལ་ཡ་གི་སེམས་ཤུགས་བཅག་ཡ་དེ་འདྲ་རྩ་བ་ཉིད་ནས་མེད། ག་ཚད་སྤེལ་དགོས་ཡོད་ན་སྤེལ་རོགས་བྱེད། རྒྱབ་སྐྱོར་ཡོད། མི་རྒྱུ་ཟོག་གསུམ་ག་རེ་བཏང་དགོས་ན་གང་ཡོང་ཡོང་རྒྱབ་སྐྱོར་བྱེད་ཀྱི་ཡིན། ཅིག་ཆེན་པོ་དེ་འདྲ་གང་ཡང་མེད་དེ། བསམ་པ་དཀར་པོ་རང་ཡིན། ལགས་སེ། ཐུགས་རྗེ་གནང་།